གནས་ཨོ་སི་ཊི་རི་ཡ་ནས་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། ད་ལྟ་མཚན་མཚན་གང་རེ་ལི་ནང་ལ་འགྲོ། ནས་ལས་ཀ་བྱེད་ས་ས་གནས་དེར་གཞི་ནས་འབྱོར་སོང་། ཡ་ན་ལ་དཔེ་གྲང་པོ་འདུག་མཚན་ལ་ཀམ་བལ་དེ་འདྲ་གྱོན་དགོས་མེད་པ་བྱས་ནས། ལྷོད་ལྷོད་བྱས་ནས་སྐྱིད་པོ་བྱས་ནས་ཡར་འདུག་ཐོབ་ཐོབ་ལ་ཝེན་ཊི་ལེ་ཊར་བཏང་དགོས་ཐུག་གི་འདུག་ཕེན། ད་དེ་འདུག་སེ་ལས་རང་ཡང་གྲང་ཐེ་རེ་ཆ་ཤི་མི་འདུག་ད་ཁྱེད་ཚོ་གི་ད་གནམ་གཤིས་ས་ཚང་མ་རློན་པ་འཁྱག་ནས་གཅིག་བྱེད་ས། དབྱར་ཁ་ལ་དེ་འདྲའི་གནམ་གཤིས་གྲང་མོ་བསྟན་གྱི་འདུག་སྟབས་ཡག་ནི་ཊེན་སི་པོར་ཊི་ནང་ལོགས་ལ་ད་ཧི་ཊིང་ཡོད་ར། ཨ་ནི་ཨེ་སི་དེ་གི་གྲང་མོ་དེ་གི་མ་གཞི་གི་ད་ལྟ་ཕྱི་ལོགས་ལ་ད་ཡ་ཡི་གྲང་མོ་རེད། ད་ཐ་ལོ་ནང་ལ་ལས་གཟུགས་པོ་གཅིག་བཀྲུས། ཁོ་ཧྥི་གར་པོ་གཅིག་གཏོང་ཨ་ནི་དེ་ནས་ལས་ཀ་ལ་ཐོན་དགོས་ཡ། ད་ངེད་ཀྱི་དཀའ་ངལ་འོ་འདི་རེད་ཤག་ཁུག་ཀྱོག་རྒྱལ་ས་ནས་ཐག་རིང་པོ་དེ་ལ་བསྡད་པ་ཡིན་ན་ར། ནི། ཕྲུ་གུ་ཐུག་ག་འགྲོ་དུས། ཧབ་ཏ་གཅིག་ལ་ཉི་མ་གཉིས་གསུམ་ཆུ་ཚོད་ག་ཚོད་ཡོད་ནས། ཡར་འགྲོ་མར་འགྲོ་ཁོ་ར་ལ་དུས་ཚོད་ཞེ་པོ་ཅིག་ཟ་གི་འདུག་ད་ཆུ་ཚོད་7་ཞིག་དེ་འདྲའི་ཁྲོད་ནང་འགྲོ། དེ་ནས་ཡང་བཱས་བྱས། དེ་ནས་ཡང་རི་ཇི་ནལ་ཊེ་རེན་ཅིག་ལེན་དགོས་ནའི་རེད། གོམ་པ་རྒྱག་དགོས་ནའི་རེད། ཨེ་འདྲས་ཀྱི་དུས་ཚོད་ཧོན་ཐོར་རེ་ཟ་གི་འདུག་དུས་ཚོད་དེ་ལ་དེ་ཕངས་ཀྱི་འདུག་སྟབས་ཡག་ནས་ད་ལྟ་དེ་གོམ་པ་རྒྱག་འགྲོ་ས་ས་ཆ་ཚང་མ་ལོ་གཙང་མ་བྱས། ཁོར་ཡུག་ཡག་པོ་བྱས་ར། ད་ལྟ་མེད་མོ་ཊ་སྐད་ཅིག་འཁོར་ས་རྐང་རེ་གཉིས་བྱུང་འདུག་ཨམ་ཅོག་ཚ་ཡི་དང་གཞན་པ། བྱ་དང་བྱིའུ་གི་སྐད་ལ་ནི་སྐྱིད་འགྲོ་ཞིག་ཐོ། འོ་འདི་གི་ཅིག་ཀོམ་པེན་སེ་ཊི་འདྲ་ཅིག་བྱེད་ཀྱི་འདུག་ཐག་རིང་པོ་ཡོང་ཡས་འདི་གི། ཡིན་ནའི་རྒྱུན་རིང་པོ་རིང་པོ་ཡང་འདུག་བ་དེ་ན་དེ་ཅིག་ནང་མི་གི་མི་སྐྱ་ཅིག་ཡིན་དུས་དཀའ་ལས་ཁག་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་འོ་ནས། ཆུ་ཚོད་7་8་ལ་དུས་མི་ཁ་ཤས་ཅིག་ལ་ཉི་མ་གཅིག་གི་ཌིའུ་ཊི་ཊའི་མིང་ར། ད་ང་དེ་ཡང་ཡར་གཅིག་འགྲོ་མར་གཅིག་འགྲོ་འདུག་དུས་ཚོད་བཏང་དགོས་ར། ཧོན་ཐོར་རེ་དུས་ཚོད་མང་པོ་རེད་ད། ལྷོད་ལྷོད་ཕྱིན་བསྡད་ཀྱི་དུས་ཚོད་དེ། མཐའ་མ་དེ་ལ་སྤུ་གུ་མཉམ་པོ་ལྷོད་ལྷོད་ཕྱིན་བསྡད་དུས་ཚོད་དེ་ཡང་ཞེ་དྲག་རང་མི་འདུག་བྱས་ཙང་ང་མཚན་གྱི་ཁྲོད་ནས་ཡོང་དགོས་རྒྱུ་མཚན་འོ་འདི་ཡིན་པ། མཚན་ལ་གཉིད་ཁུག་ནི་ཁུག་གི་རེད། དུས་ཚོད་འགྲོ་ནི་འགྲོ་གི་རེད། བྱས་ཙང་ཁྲོད་ནང་འགྲོ་ཞིག་ལས་ཅོ་མཚན་གྱི་ཁྲོད་ནང་འོ་འདི་རེད། ད་དེང་སང་གི་དྲ་རྒྱ་ནང་ལ་འགྲོ་བསྡད་ཤག་ད་ལྟ་སེ་ཊི་ལའིཊ་པིག་ཅར་གྱི་བོད་ལ་ཨ་ནི་ཀོན་སེན་ཊྲེ་ཤན་ཀེམ་དེ་འདྲའི་མང་པོ་གཉེར་ལས་ཤག་ད་ཀོན་སེན་ཊྲེ་ཤན་ཀེམ་ལབ་ན་མི་དེ་ཚོ་ད་སི་ལེབ་འདྲ་བོ་ལབ་ཀྱི་ར། གཡོག་པོ་འདྲ་བོ་བྱས་ནས་ཨ་ནི་ལས་ཀ་འདྲ་མི་འདྲ་བྱེད་བཅུག་ནས་དེ་ཤོག་ད་འདི་ངེད་ཀྱི་ཕེ་བ་རིཊ་ས་ཆ། ང་རང་གི་འཚོ་བ་དེ་ལ་ཡི་གེ་གང་གང་རིག་འདུག་ཨ། དེ་བ་ལ་ལྷ་ལྷ་མོ་དེ་འདྲ་ཞུ་གི་འདུག་ང་རང་གི་འཚོ་བ་ཨེ་འདྲ་འདུག་ཞེས་ལབ་ཀྱི་འདུག་ཨོ། དེ་ལ་ག་དུས་ནས་སྨོན་ལམ་རྒྱག་གི་ཡོད་ཨ། འདི་ཟམ་པ་དེ་བྱས་དེ་བ་གི་ཆུ་ཆུ་འདུག་ཨ། དེ་ང་མཚན་ལ་ཆུ་ཚོད་11་12་དུ་བ་ལ་མཚམས་མཚམས་གོམ་པ་རྒྱག་ནས་གཅིག་པུ་འགྲོ་དགོས་ཐུག་དུས་དེ་ལ་ཏིས་ཅིག་དངངས་སྐྲག་ཚ་བོ་བྱས་འདུག་ཡང་། ཡང་དེ་ལ་ཡང་ཅིག་ཚོར་བ་ཁྱད་མཚར་བོ་དེ་འདྲའི་སླེབས་འདུག་ད་དེ་ལ་ཡང་འདྲེ་མེད་འགྲོ་ཨེ་བསམ་ཡས་བྱས་པ་འོ་དེ་འདྲའི་འདུག་དེ་ད་ག་རང་སི་པོཊ་ད་ག་རང་དེ་ཁྱད་མཚར་བོ་ཅིག་འདུག་ཁྱད་མཚར་བོ་ལ་ནི་ཡ་མཚན་པོ་ཞིག་འདུག་དེ་ལ་པོ་སི་ཊིབ་དང་ནེ་གེ་ཊིབ་ཨེ་ནར་ཇི་ལབ་བྱོས་ར། ལྷ་འདྲེ་གཉིས་ཆ་གི་བསྡད་ས་གི་ཅིག་ཨེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ར་ངེད་ཀྱི། ད་འདི་དེ་ལ་ཡ་དེ་ར་ཀོན་སེན་ཊྲེ་ཤན་ཀེམ་ལ་ན་ཨ་ནི་བཙོན་ཁང་ཆེན་པོ་དེ་འདྲའི་ནང་ལ་མི་ད་ཨ་ནི་ཁོང་ཚོ་ལ་ཅིག་ལས་ཀ་སྡུག་རི་སྡུག་ཚེ་གི་བྱེད་བཅུག་ཡ་ཞིག་འདུག་ཨ། འོ་འདི་ལ་གོ། སྔོན་མ་འཛམ་གླིང་དམག་ཆེན་དང་པོ་གཉིས་པ་དེ་འདྲའི་སྐབས་སུ་ཨ་ནི་ང་ཚོ་རྒྱལ་ཁབ་དེ་ལ་ཡང་ཀོན་སེན་ཊྲེ་ཤན་ཀེམ་དེ་འདྲའི་མང་པོ་བྱུང་ཡོད་རེད། ད་ཇིའུ་སི་འདུག་ཨ། ཇིའུ་སི་དེ་ཚོ་མང་པོ་ཅིག་ཀོན་སེན་ཊྲེ་ཤན་ཀེམ་ནང་ལ་བཏང་། དེ་ནས་མང་པོ་ཅིག་ཡོད་རེད་ད། ད་ལྟ་གོན་ཏ་མ་ལ་ལ་ཞིག་འདུག་ཨ། ཨ་རི་གི་བཙོན་པ་དེ་ཚོ་བཏང་ས་ཞིག་འདུག་ཨ། དེ་ཚོ་ལ་ཀོན་སེན་ཊྲེ་ཤན་ཀེམ་ཡོད་རེད་ལབ་ཀྱི་འདུག་ཨ། སི་བེ་རི་ཡ་ལ་ཡོད་རེད་ལབ་ཀྱི་འདུག་ཨ། དེ་ཅིག་འགྲོ་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་ས་རེད། མི་ང་ཚོའི་གི་རྒྱལ་ཁབ་ཁ་ཤས་ཀྱིས་དེ་འདྲ་བྱེད་ཀྱི་མ་རེད་བསམ་གྱི་ཡོད་རེད་མ་གཞི། དེ་མི་རིགས་གཅིག་གིས་མི་རིགས་གཞན་པ་གཅིག་ལ་ཐུབ་ཚོད་བཏང་དུས་ཙམ་པ་ལ་དེ་རང་བཞིན་གྱི་མི་གི་ད་སྡུག་ག་གི་བྱེད་སྟངས་དེ་འདྲ་འདྲ་བོ་ཅིག་ཡིན་ས་ར། ད་ད་ལྟ་བོད་ལ་ཡོད་རེད་ལབ་ནི་དྲ་སྒམ་ལ་འགྲོ་དགོས་རེད། བོད་ལ་ཡོད་རེད་དེ། སེ་ཊ་ལའིཊ་པིག་ཅར་ནས་བསྟན་གྱི་འདུག་ལབ་ཀྱི་འདུག་ཨ། འདི་སྐད་ཆ་གསར་པ་མ་རེད། འདི་སྔོན་མ་ནས་རེད། སྔོན་མ་སྔོན་མ་ནས་རེད། སྔོན་མ་ནས་བྱུང་རྒྱུ། བར་ལ་རྒྱ་མི་ཨི་པིས་ཨི་པིས་བྱས་ཆེད་དུ་སྐད་ཆ་དེ་མ་ཏིས་ཅིག་འཇམ་བཅུག་རྒྱུ་འདྲ་ཅིག་མཐོང་གི་འདུག་ར་ངེད་ཀྱིས། དངོས་གནས་བྱས་ན་འདི་ཀོན་སེན་ཊྲེ་ཤན་ཀེམ་འདི་སྔོན་མ་ནས་ཡོད་རེད། བོད་པ་ག་ཚོད་མྱང་གི་འདུག་ད་ད་ལྟ་ཐོབ་ཐོབ་ལ་བླང་གི་འདུག་འོ་འདི་ངེད་ཀྱི་ལས་འདི་པོའིན་ཊི་ག་རེ་ཡིན་ལབ་ན་ར། ང་ཚོ་ག་དུས་ཡིན་ནའི་དེ་ལ་གཅིག་བྱུང་གི་འདུག་དེ་གཅིག་བྱུང་གི་འདུག་ལབ་ནི་སྐད་ཆ་སྔོན་མ་ནས་བྱུང་རྒྱུ། བྱུང་དང་འབྱུང་བཞིན་པ་ཀོན་ཊི་ནུ་ཨས་ལི། དེ་ཚོ་ལ་གཅིག་གནས་ཚུལ་གསར་པ་འདྲ་བྱས་ནས་སྟོན་ཡ་འདྲ་ཞིག་འདུག་ཨ་ནི་འཐབ་རྩོད་དངོས་གནས་ད་ལ་ཡ་མ་བྱས་ཞིག་འདུག་བོད་རང་དབང་རང་བཙན་གཙང་མ་དགོས་འདུག་ལབ་ཡ་དེ་ག་རེ་བྱས་ནས་ལབ་དགོས། ཀོན་སེན་ཊྲེ་ཤན་ཀེམ་འདུག་ལབ་ནི་བཙོན་ཁང་འདུག་ལབ་ནི་སྔོན་མ་ནས་ཡོད་རེད། ད་ལྟའི་ཡོད་རེད། རྒྱ་མི་སྐྱིད་པོ་བྱུང་མ་སོང་ཨ། སྐད་ཆ་བཤད་དགོས་ལབ་ནི་དོན་དག་གྲུབ་ཟེར་ང་ཚོ་ལ། ང་ཚོའི་གི་བོད་ལ་ཤོར་མཁན་གྱི་བོད་མི་ཚོ་ལ་ཁོང་ཚོའི་གི་འཚོ་བ་ཡར་རྒྱས་འགྲོ་ཟེར་ལབ་བྱེད་ར། ཁོང་ཚོ་བཙོན་ཁང་ནང་བསྡད་དགོས་མེད་པ་ཐུག་ཟེར་ལབ་བྱེད་ར། འོ་འདི་སྐད་ཆ། བྱས་ཙང་ག་དུས་ཡིན་ནའི་ཅིག་པོ་ལི་ཊིག་ཐོག་ནས་ང་རང་ཚོ་ལ་ཅིག་ཧིའུ་མན་རའིཊ་སི་གི་ཁ་པ་ལེ་བྱས། ཨ་ནི་ཨེན་ཝའི་རོན་མེན་ཊི་གི་ཁ་པ་ལེ། འགྲོ་བ་མི་དང་ཁོར་ཡུག་གི་ཁ་པ་ལེ་བྱས། ད་ད་ལྟ་བཙོན་པ་གི་ཁ་པ་ལེ་ཐོག་ནས་ཨ་ནི་ང་ཚོ་ལ་བྱི་རིལ་སྤྲད་པ་འདྲ་བོ་གཅིག་པ་བྱས་ནས་ང་ཚོའི་གི་བྱི་རིལ་དེ་ལེན་གྱི་ཡིན་ཞེས་པ་དེ་ལས་ལྷག་ག་མི་དགོས་ལབ་ན་སྤུ་གུ་ཆུང་ཆུང་འདྲ་བོ་ཆགས་ཀྱི་འདུག་སྤུ་གུ་ཆུང་ཆུང་ཅིག་ལོ་ལི་པོབ་ཅིག་ཁ་ལ་བླུགས་ན་ཁ་ཁྱུག་སོང་ན་ཁ་སྐོམ་བསྡད་བསྡད་ཤག་མཐའ་མ་དེ་ལ་དཀའ་ངལ་དེ་སེལ་ཐབས་བྱུང་གི་མ་རེད་ཡ། འོ་འདི་རེད། ཀོན་སེན་ཊྲེ་ཤན་ཀེམ་ལབ་ཡ་དེ་གི་ཉེན་ཁ་གཅིག་པུ་ག་རེ་ཡོད་རེད་ཟེར་ན་ར། ད་ལྟ་ཨུ་གུར་དེ་ཚོ་ཡོད་འདུག་ཨ། ཁོང་ཨུ་གུར་ཨིསྟ་ཊུར་ཀི་སི་ཐན་གྱི་མི་འབོར་ས་ཡ་1་ཀོན་སེན་ཊྲེ་ཤན་ཀེམ་ནང་འདུག་ཨ། རྒྱ་ནག་ལ། ཨ་ནི་ད་ལྟ་ཨོར་གན་ཧར་ཝེས་ཊིང་ལབ་ཚིག་ཅིག་ཡོད་ར། དེ་ག་རེ་ལབ་དགོས་རེད། ཨ་ནི་གཟུགས་པོ་ནང་ལོགས་ཀྱི་སོ་སོའི་གི་དབང་པོ་གལ་ཆེ་ཆེ་དེ་ཚོ་རྐུ་མ་བརྒྱབ་ནས་ར། བཙོན་ཁང་དེ་ཚོ་ནང་ལོགས་ལ་མི་དྲག་ག་དྲག་ག་དེ་ཚོ་ནས་རྐུ་མ་བརྒྱབ། ཨ་ནི་དེ་ཚོ་མི་གཞན་པ་ལ་འཛམ་གླིང་རྒྱལ་ཡོངས་ལ་བཙོང་གི་རེད་ལབ་ཀྱི་ཡོད། འོ་འདི་སྐད་ཆ་ར། ཨོར་གན་ཧར་ཝེས་ཊིང་ལབ་ཡ་དེ། ད་ད་ལྟ་རྒྱ་མི་གི་ཁོ་རང་ཚོ་མི་སེར་རང་གི་ཧྥ་ལུན་གོང་ལབ་ཞིག་འདུག་ཁོ་རང་ཚོ་སི་པི་རི་ཅུ་ཨ་ལི་ཊི་ཆོས་ཀྱི་ཐོག་ནས་ཅིག་ཉམས་ལེན་བྱེད་སྟངས་ཅིག་ཡོད། དེ་བ་ལས་མཐོང་གི་རེད། ཧྥ་ལུན་གོང་གི་མི་བྲོས་སླེབས་ཀྱི་ཡོད་ར། རྒྱ་ནག་ནས་བྲོས་སླེབས་ཀྱི་ཡོད། པཱག་དེ་བ་ལ་ཁོ་རང་ཚོ་ལུས་རྩལ་དེ་འདྲས་བྱས་བྱས་ནས། ཧྥ་ལུན་གོང་དང་བོད་པ་དང་དེ་ཚོ་ནས་དབང་པོ་དེ་རྐུ་མ་རྒྱག་ཡ་གི་ཁེ་བཟང་ག་རེ་ཡོད་ལབ་ན་ར། མི་ཞི་བདེ། ཆོས་ལ་དད་པ་ཡོད་མཁན། ཨ་ནི་ཟས་དང་སྤྱོད་པ་ལ་བདག་པོ་རྒྱབ་མཁན་དེ་ཚོ་གི་ལུས་ཁོ་རང་འགྲོ་སྟངས་འདྲ་གི་མ་རེད་བ། ལུས་ཁོ་རང་ཐང་ང་ཡོད་ར། བྱས་ཙང་མི་དྲག་རི་དྲག་རྩེ་དེ་འདྲའི་བཙོན་ཁང་ནང་ལ་བཏགས། ཨ་ནི་ཏེས་ན་གི་འདུག་ལབ་དུས་ཨ་ནི་ཨོ་པ་རེ་ཤན་བྱེད་སོང་དེ་འདྲ་ལབ་གི་འདུག་ཨ། སྐད་ཆ་ཡག་པོ་ཉན་ཨ། ཨོ་པ་རེ་ཤན་བྱེད་སོང་ལབ་གི་འདུག་ཨ། ཨ་ནི་བཙོན་ཁང་གི་ནང་ལོགས་ལ་སྨན་ཁང་དེ་ཚོ་ལ་ཨོ་པ་རེ་ཤན་བྱས། ཨ་ནི་དེ་ནས་མར་ཐོན་ནས་ཕྱིན་ནས་ཨ་ནི་གཟུགས་པོ་བདེ་པོ་ཁྱོན་ནས་མི་འདུག་ལབ་ནས་ཨ་ནི་ཐོབ་ཐོབ་ལ་ཤི་ལབ་ཡ་སྐད་ཆ་བྱས། བཙོན་ཁང་ནས་མར་ཐོན་ནས་ཨ་ནི་བོད་ལ་བྲོས་འགྲོ་ཡ་ལས་སླ་འགྲོ་ཉེན་འདྲ་བོ་ཅིག་རེད་དོ། ག་རེ་བྱས་ལབ་ན་མི་གི་ནང་ལོགས་བཀོག་དགོས་ཡ་དེ་ཚོ་བཀོག་ཚར། ཨ་ནི་བྲོས་བཏང་ནས་ཞེ་དྲག་བསྡད་ཀྱི་ནི་མ་རེད་བསམ་ནས་དེ་འདྲས་རེད་ད། ད། Please, from my perspective རོ། འོ་འདི་རེད། བྱས་ཙང་ད་ལྟ་ང་རང་གི་མི་མཉམ་པོ་འབྲེལ་བ་བྱས་ནས་གོ་ཉུང་ས་ལ་མི་གཉིས་ཙམ་ནས་གོ་སོང་ར། བོད་ནས་ཕེབས་ནས་ཚུར་སླེབས་དུས་ཙམ་པ་ལ་ད་ལྟ་སྨན་ཁང་ལ་ཟུག་བརྒྱབ་ནས་སྨན་ཁང་ལ་ལྟ་ག་འགྲོ་དུས་མཁལ་མ་གཅིག་མི་འདུག་ལབ་ཡོད། རྒྱ་གར་གྱི་ཨེམ་ཆི་གིས་མཁལ་མ་གཅིག་མི་འདུག་ལབ་ཡོད་དེ། ད་བསམ་བློ་ཡག་པོ་བྱས་ནས་བཏང་དུས་ཙམ་པ་ལ་དྲི་བ་འདུག་སེ་བཀོད་བྱས་ཏེ། བོད་ལ་ན་དུས་སྨན་ཁང་ནང་ལོགས་ལ་ཨོ་པ་རེ་ཤན་བྱེད་དུས། ད་ཨོ་པ་རེ་ཤན་བྱེད་དུས་ག་རེ་བྱས་ཡོད་རེད། ཨེག་སི་རེ་གི་པར་ནི་སྟོན་གྱི་མ་རེད། ནི། ཨོ་པ་རེ་ཤན་ལབ་ཡ་དེ་ཡར་རྒྱས་བཏང་ཡ་ཆེད་བྱས་ལ་ནི་དེ་ནང་ལོགས་ནས་མཁལ་མ་ལ་སོགས་པ་དེ་འདྲའི་འདྲ་མི་འདྲ་རྐུ་མ་རྒྱག་ཡོད་ར། རྒྱག་དགོས་ཡ་དེ་རྒྱབ་ཚར། མི་ལ་རིན་ཐང་དེ་མེད་པ་འདྲ་ཅིག་བཟོས་ཚར། ཕྱི་ལ་འགྲོ་ནས་མཐའ་མ་ན་ནི་ཤི་རྒྱུ་ནི་རེད། དེ་འདྲའི་གི་ལུས་པོ་ཅིག་བཟོས་ཚར། ཨ་ནི་བཏང་བཞག་གོ། ཨ་ནི་ཀོན་སེན་ཊྲེ་ཤན་ཀེམ་ལབ་ཡ་དེ་ལས་སླ་པོ་མ་རེད། ད་ལྟ་ང་ཚོའི་གི་བོད་པའི་གི་སོ་ཤལ་ཨེག་ཊི་བི་སི་ཊི་དེ་ཚོ་གི་དེའི་ཐོག་ལ་ཤེས་ཀྱི་མི་འདུག་ད་ལྟ་ང་རང་ཚོའི་གི་བཙོན་པ་ནང་ལོགས་ནས་བེད་ཨོར་གན་ཧར་ཝེ་སི་ཊིང་བྱེད་དགོས་རེད་ཤག་ད། རྒྱ་མི་ཨིསི་ཊུར་ཀི་སི་ཐན་དང་ད་དེ་ཚོ་སྐད་ཆ་ཡོད། བོད་པའི་གི་ལུས་ནས་ཨོར་གན་ག་ལབ་དགོས་རེད། དབང་པོ་ནང་ལོགས་ལ་གལ་ཆེན་པོ་དེ་ཚོ་རྐུ་མ་བརྒྱབ་ནས་ཨ་ནི་བཙོང་གི་ཡོད་པ་ད་དེ་ཚོའི་གི་སྐོར་ལ་སྐད་ཆ་དེ་སླེབས་མི་འདུག་ག་རེ་བྱས་ནས་སླེབས་ཀྱི་ཡོད་མ་རེད་ལབ་ར། རྒྱ་མི་སྐྱིད་པོ་བཟོ་ཡ་ཆེད་དུ་རེད་ལབ་ར། སྐད་ཆ་གལ་ཆེན་པོ་ཞེ་པོ་དེ་ཚོ་ཚང་མ་ཤེས་དགོས་ཀྱི་ར། ཀོན་སེན་ཊྲེ་ཤན་ཀེམ་ལབ་ན་ལས་ཀ་བྱེད་ཡ་དང་དེ་འདྲའི་ཉེས་རྡུང་བྱེད་ཡ་དང་དེ་ཚོ་གཅིག་པ་མ་རེད། དེ་ལས་ལྷག་ག་རེད་ད། ག་ཅི་ལབ་ན་མི་གཅིག་གི་ནང་ལོགས་རྐུ་མ་གལ་ཆེ་ཤོས་དེ་ཚོ་རྐུ་མ་བརྒྱབ་ན་རྗེས་མ་བཙོན་ཁང་ནས་ཕྱི་ལ་འགྲོ་དུས་ཙམ་པ་ལ་ནད་པ་ཆགས་ནས་མགྱོགས་པོ་ཤི་མཁན་དེ་ཆགས་ཀྱི་ཡོད་རེད། ང་ཚོས་འོན་ཏེ་བསམ་བློ་བཏང་གི་ཡོད་ལབ་བྱེད་རང་ཡང་འདི་ཌི་ཕ་རེན་ཊི་པར་སི་པེག་ཊིབ་ར། སྐད་ཆ་བྱས་ལ་ག་དུས་ཡིན་ནའི་ནིའུ་སི་མི་ཌི་ཡ་གི་པི་རེ་ཛེན་ཊེ་ཤན་ཅིག་བྱེད་ཀྱི་རེད་ར། འོན་ཏེ་དངོས་གནས་ཀྱི་ཡོད་རེད། Fact, based on fact ར། ཨ་ནི་ based on hypothesis ར། ཨ་ནི་ based on personal knowledge through investigation ལབ་བྱེད་ད། སོ་སོའི་གི་རི་སར་ཆི་འདྲ་མ་འདྲ་བྱས་ནས་ཨ་ནི་སོ་སོའི་གི་བསམ་བློ་བཏང་ནས་ག་རེ་ག་རེ་ཡོང་སྲིད་པ་དང་། མི་མང་ནང་ལོགས་ལ་འབྲེལ་བ་བྱེད་དུས་དེ་འདྲའི་ཐོག་ལ་ཏིས་དོ་སྣང་བྱུང་ན། འདི་ག་རེ་ཡིན་ན། འདི་འདི་གི་རྐྱེན་གྱིས་རེད་ལབ་ནས་འདུག་བྱས་ནས་དཔྱད་པ་བྱས་ཏེ་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ལ། ད་ཁ་སང་དུ་ཅི་ལ་ཡང་སྔོན་མ་དུ་ལ་ཡང་ཐོབ་ཐོབ་ལ་ད་ལྟ་ forced boarding in Chinese boarding schools ལབ་ས། བོད་པའི་གི་ཕྲུ་གུ་དེ་མ་ནང་མི་ནས་ཕ་མ་བཙན་དབང་གི་ཐོག་ནས་ཁྱེར་ནས་རྒྱ་མི་གི་ལྟ་བ་བླུག་ཡ་ཆེད་དུ་རྒྱ་མིའི་བོར་ཌིང་སི་ཀུལ་ལ་བླུག་དགོས་ལབ་ས་ཡང་། འདི་ཡི་སྐད་ཆ་འདི་ཅིག་གསར་པ་ཞེ་པོ་ཡིན་གྱི་འདྲ་ཞིག་སྟོན་ས། འདི་སྐད་ཆ་དེ་སྔོན་མ་སྔོན་མ་སྐད་ཆ་ང་ཆུང་ཆུང་སྒང་ནས་གོ་རྒྱུ་གི་སྐད་ཆ། ད་འདི་སྐད་ཆ་རྙིང་པ་དེ་ཚོ་ཅིག་ནིའུ་སི་རག་ཡ་ཆེད་དུ་ཅིག་ཕིག་སི་ཕིག་སི་ཕིག་སྟོན་གྱི་སྟོན་གྱི་བྱས་ནས་ལོ་ལི་པོབ་འདྲ་བོ་བྱས་ནས་ཡང་སྐད་ཆ་གནད་འགག་དེ་ཤེས་མི་འདུག་བོད་ཚང་མ་རྩ་ཐུག་ས་དེ་བོད་རང་དབང་རང་བཙན་དེ། སོ་སོའི་གི་ལག་པ་ལ་ལེན་ཡག་གི་འབད་བརྩོན་བྱེད་ཀྱི་མེད་ཙང་ད་ང་ཚོ་དཀའ་ངལ་དེ་འདྲའི་འཕྲད་ཀྱི་ཡོད་རེད་ར། ག་ཅི་ལབ་ན་བོད་པ་ལབ་དུས་ཧོ་ཁོ་ཚོ་ལ་ད་བྱི་རིལ་ཏོག་ཙམ་སྤྲད་ན་འགྲིག་གི་འདུག་ཨ་ནི་ཁོ་ཚོ་མི་དེ་བྱི་རིལ་འདོད་པ་ཁེངས་མཁན་རེད་འདུག་འདི་ཚོ་ད་དཔེ་ལས་སླ་པོ་རེད་འདུག་བསམ་པའི་གི་ཉེན་ཁ་དེ་ཡོད་རེད། ཉེན་ཁ་དེ་བྱུང་དང་འབྱུང་བཞིན་པ་རེད་ར། ད་དེ་ནས་ནི་རྗེས་ལ་ཡང་ཁོར་ཡུག་འདྲ་བོ་ཅིག་སྐད་ཆ་སླེབས་ཀྱི་རེད། ཊོ་པིག་ད་མ་འདྲ་སླེབས་ཀྱི་རེད་ར། ཆུང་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 སྐད་ཆ་འདྲ་བོ་ཅིག་བཤད། དེའི་གི་ཊོ་པིག་དེ་ཚོའི་གི་ཐོག་ནས་ཨ་ནི་མི་ཚེ་སྐྱེལ་མཁན་དེ་འདྲས་ཡོད་རེད། ལྟོ་གོས་འཚོལ་མཁན་དེ་འདྲས་ཡོད་རེད། གལ་ཆེ་ཤོས་དེ་ལག་པ་འཆང་ཡ་དེ་གལ་ཆེན་པོ་མཐོང་གི་འདུག་ངེད་ཀྱིས། Okay, organ harvesting and concentration camps ལབ་ཡ་དེ་སྐུ་ཅིག་པོའིན་ཊི་ འདི་ཏིས་ཅིག་ཉམས་ཞིབ་གནང་རོགས་གནང་རོགས། ད་ལྟ་ཉམས་ཞིབ་པ་དེ་འདྲ་ཡོད་པ་ཡིན་ན་རོགས། Tibetan concentration camps for Tibetans in Tibet and China. And its relation to organ harvesting ལབ་ནས་པིག་དེ་please། ཕན་ཐོགས་རེད་ཀྱི་གལ་ཆེན་པོ་རེད། ང་ད་ག་སེ་དེ་འདྲ་ཤེས་ཀྱི་མེད་ར། དངོས་གནས་ང་ཚོའི་གི་བསམ་བློ་འདྲ་མ་འདྲ་ཕྱོགས་གཡས་གཡོན་འདྲ་མིན་སྣ་ཚོགས་ནས་བསམ་བློ་བཏང་ཡ་འདི་གལ་ཆེན་པོ་རེད། གཞན་པ་ང་ཚོ་ཅིག་མིག་མདུན་ལ་བསྟན་རྒྱུ་དེ་གཅིག་པོ་ཅིག་ལྟ་བསྡད་ན་ཨ་ནི་དངོས་ཡོད་གནས་ཚུལ་དེ་རག་མ་རེད་བ། ཐ་ལིང་དང་མ་སོང་ནས་ཅིག་ཐ་ལིང་བརྗོད་ན་ཐ་ལིང་ནང་ལོགས་ལ་ཁ་ལག་ག་རེ་འདུག་དེ་གཅིག་པོ་ལ་མ་ལྟ་བ་བྱས། ཐ་ལིང་གི་ཟུར་དེ་ནས་འདུག་བྱས་ནས་ཅིག་ལྟ་ན་དེའི་གཡས་གཡོན་ལ་ག་རེ་འདུག་དེ་ཚོ་ཚང་མ་མཐོང་གི་འདུག་འཇར་མན་ནང་ལ་Tellerrand ལབ་གི་རེད། པི་ལེཊ་གི་ཟུར་ནས་ཕྱི་ལོགས་ལ་ལྟ་ཡ་དེ་ལ་auf dem Tellerrand schauen ལབ་ཤི་ཏོ། འོ་འདིར། ད་ང་རང་ཚོའི་གི་ལྟ་སྟངས་ཤི་ཏོ་དེ་གཅིག་ཕྱིན་གི་འདུག་ལབ་ནས་ཚང་མ་ད་ག་རང་བྱས་དུས་དེ་ལ་tunnel vision ལབ་དགོས་རེད་ཨིན་ཇིའི་ནང་ལ། དཔེར་ན་ཆ་བཞག་ན་རི་ལི་ནང་འགྲོ་གི་ཡོད་ན་ར། བྲག་ཕུག་ཅིག་འདུག་ན་བྲག་ཕུག་ནང་ཚུད་ན་བྲག་ཕུག་དེ་གི་མདུན་གཅིག་པོ་ལ་ག་རེ་འདུག་ལྟ་དགོས། དེ་ཕྱོགས་གཡས་གཡོན་ལ་ག་རེ་འདུག་ལྟ་དགོས་མ་རེད། དེ་ལ་tunnel vision ལབ་གི་རེད། ད་མིག་གི་ལྟ་སྟངས་འདྲ་བོ་བྱས་ན་གཅིག་རང་ལ་ལྟ་བསྡད་ནས། ཟུར་ལ་ག་རེ་བྱུང་གི་འདུག་དེ་ཚོ་ལྟ་ཡ་དེ་གལ་ཆེན་པོ་ར་ཡ། དེ་ཚོའི་གི་ཐོག་ནས་ཨ་ནི་དངོས་གནས་ཀྱི་ག་རེ་ཡིན་རྒྱུ་ཚང་མ་ཧ་གོ་འགྲོ་གི་ར། འོན་ཏེ་གི་དོ་སྣང་གཅིག་ལ་བྱེད་ར། གོལ་གཅིག་སོ་སོ་ལ་དགོས་ཡ་དེ་བོད་རང་དབང་རང་བཙན་ར། ཨ་ནི་ཟུར་ལ་ག་རེ་ག་རེ་བྱུང་གི་འདུག་ག་འདྲ་རེད་འདུག་དེ་ལྟ་ཡ་དེ་གལ་ཆེན་པོ་རེད། ད་ང་རང་ཚོ་གི་པོ་ཡིན་ཊི་འདི་ཅིག་པོ་ཡིན་ཊི་མང་པོ་ནས་རྐང་གཅིག་རང་གཅིག་དཀྲུགས་ནས་ད་ག་རང་ལ་མདུན་ལ་བཞག་ནས་ཨ་ནི་འདི་སོལ་བྱས་ན་བོད་རྒྱལ་ཁབ་ཀྱི་བདེན་པ་འཐབ་རྩོད་འདི་རག་གི་ཡོད་འགྲོ་བྱས་ན་རག་འདི་དཀའ་ངལ་འདི་སོལ་བྱེད་ཀྱི་ཡོད་འགྲོ་བྱས་ན་ཡོང་གི་མ་རེད། The one and only goal is རང་བཙན་ར། རྒྱལ་ཁབ་མི་དགོས་ལབ་ན་ཧ་ལས་པ་ར། ཨ་ནི་འགྲོ་བ་མི་གི་ཐོབ་ཐང་དེ་མི་དགོས་ལབ་དགོས་ར། ར། The first human right in the UN Convention for Human Rights is the right to citizenship. མི་རིགས་ཀྱི་ཐོབ་ཐང་ལབ་ཡ་ཅིག་ར། མི་སེར་གྱི་ཐོབ་ཐང་། འོ་འདི་མི་དགོས་ལབ་ན་དཔེ་རེད། ཧོན་འཐོར་གི་འདུག་ད་ང་། ང་འདྲ་བོ་བྱས་ན་ད་ལྟ་བོད་པའི་གི་ལ་རྒྱ་ཅིག་འཁྱེར་ཡོད་པ་ཡིན་ན། སྐྱག་གོ་བ་ལ་བསྡད་དགོས་མེད་པ་ཐོག་ནས། རྒྱ་མི་དེ་ཡིན་འདི་ཡིན་མདོག་མདོག་བྱེད་དགོས་མེད་པ་ཐོག་ནས། ང་ངེད་ཀྱི་བོད་ཀྱི་པཱ་སི་པོར་ཊི་དེ་ངེད་ཀྱིས་འཁྱེར་གི་རེད་ད། བོད་དེ་རྒྱ་གི་ས་དབང་ཡོད་པ་ལ་བསྡད། དེ་ག་ལ་ང་ཚོ་རེ་ཕུ་ཇི་གཞུང་བཙུགས་བསྡད་རྒྱུ་དེ་མི་ག་རེ་ག་རེ་གང་སླེབས་ཀྱི་ཡོད་ན་ཧ་གོ་མ་སོང་ད། མི་ཁྱད་མཚར་དེ་འདྲའི་སླེབས་སྲིད་པ་ཅིག་ར། སླེབས་རྒྱུ་ཡང་མཐོང་གི་འདུག་ཨ། དེ་ཚོ་ནི་རྒྱ་ཡི་བར་ལ་བསྡད་ཡ་གི་འཆར་གཞི་བྱས། མི་མང་ཚོ་ལ་རྒྱ་བར་ལ་བསྡད་དེ་འགྲོ་ཡ་བཏང་ཡ་གི་brain wash བྱས་ན། ང་ཚོ་འཐབ་རྩོད་དེ་བརླག་ཚར། ཨ་ནི་མི་ཁ་ཤས་ཅིག་གིས་ང་ཚོ་བོད་ལབ་ཡ་དེ་བོད་མི་ཚོ་གི་ལག་པ་ནས་དབུ་མ་བརྒྱབ་ནས་རྒྱ་གི་ལག་པ་ལ་བཙོང་བཞག་རྒྱུ་དང་གཅིག་པ་འདྲ་བོ་ཅིག་མཐོང་གི་འདུག་ལགས་སོ། ད་འདི་རེད། ང་རང་གི་འགྲོ་ས་ལ་འདུག་བྱས་ནས་ནང་ལ་སླེབས་རོགས་འདུག་གཟུགས་པོ་ཞིག་བཀྲུས། ཨ་ནི་ཁོ་ཧྥི་གར་པོ་ཅིག་བཏུང་། ལས་ཀ་ལ་འགྲོ་ཡིན་པ། ལགས་སོ། བསམ་བློ་བཏང་རོགས་གནང་། ཏིག་འདི་བ་གསེར་འདྲ་བོ་བྱས་ན་གསང་བ་ལ་བྲུ་དགོས་ད། ཌའི་མོན་ཌི་དང་དེ་འདྲས་བྲུ་དགོས་ད། ཡང་འཚོལ་དགོས་ད། ང་ཚོ་འདྲ་བོ་འདྲ་ཁོ་ཁ་ལ་མཐོང་རྒྱུ་གཅིག་པོ་གཅིག་ལ་འདོད་པ་ཁེངས་བསྡད་ན་ཨ་ནི་སྤུས་དག་པོ་དེ་རག་མ་ར། དཔེར་ན་ཆ་བཞག་ན་ར། འཐེན་ཐུག་ཞིམ་པོ་ཞེ་པོ་ཅིག་ཟ་སྙིང་བྲོ་ན། ཨ་ནི་དེའི་བཟོས་མ་ཚར་གོང་ནས་ང་ཚོ་ལ་བྱི་རིལ་འདྲ་བོ་ཞིག་དང་བྱི་རིལ་འདོད་པ་ཁེངས་ན་འཐེན་ཐུག་རག་མ་ས། འོ་འདིར། ད་དེ་ཨེག་ཛམ་པལ་འདི་འབྲེལ་བ་ཅིག་ཆགས་མ་སོང་ཡིན་ནའི་ར། འཐེན་ཐུག་ལ་ཤ་ཡི་ཁ་ཚུན་ལག་པ། ང་ད་ལྟ་རང་འཐེན་ཐུག་ཚ་བོ་ཅིག་ཟ་ར་འགྲིག་ས། གྲོད་ཁོག་ཡ་ཡོད་དོ། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ནི་Free Tibet། ནི་བོད་དོན་ཐོག་ལ་སེམས་ཤུགས་བརྒྱ་ཆ་100་ནས་100་སྤུངས་ནས་ལས། བོད་རང་དབང་རང་བཙན་དོན་དག་ལ་ལས་འགུལ་སྤེལ་མཁན་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། ནི་ང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་སྲུང་མཁན། ང་རང་ཚོའི་གི་དགེ་འདུན་རིན་པོ་ཆེ་རྣམ་པ་ལ་གུས་ཞབས་བྱེད་མཁན། ཁོ་རང་ཚོའི་གི་སོ་སོའི་གི་ལྟོ་གོས་སོ་སོའི་གི་ནང་མི་དེ་ཚོ་ལ་བསམ་བློ་བཏང་མེད་པ་དེ་བོད་རང་ལ་བསམ་བློ་བཏང་ནས་ཕྱག་ལས་གནང་མཁན་དེ་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་། བོད་རྒྱལ་ལོ། ཕྱི་ལོ་གཅིག་ཏུ་རྒྱལ་ལོ། Free Tibet.